དེ་རིང་ཕྱི་ལོ་2025ཟླ་བ་2པའི་ཚེས་13གྱི་ཉིན་མོ་དེ་ལ་ཤེས་རིག་ལྷག་པ་ཚེ་རིང་གི་དྲན་རྟེན་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་གི་ངོས་ནས་2026ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་སོང་། གྲུབ་འབྲས་ཁྲོད་ལ་ཡང་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་བསྡུའི་འོས་ཐོབ་ཀྱི་བརྒྱ་ཆ་60བརྒལ་བ་ཡིན་པ་སོང་ཙང་། ཨ་ནི་འོས་བསྡུ་སྒྲིག་གཞི་གཞིར་བཟུང་དངོས་གཞིའི་འོས་བསྡུ་གི་ལས་རིམ་འགྲོ་མ་དགོས་པའི་ཐོག་ནས་སྲིད་སྐྱོང་ལ་འོས་འདེམས་བྱུང་བའི་གི་གསལ་བསྒྲགས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་66་པའི་ནང་གསེས་གསུམ་པའི་ཀ་པའི་ནང་། འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་20ནང་ཚུན་འོས་མི་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འོས་མི་དྲུག་གཏན་འབེབས་ཞུ་དགོས་པ་དེ་ལྟར་ཡང་། དོན་ཚན་67པའི་ནང་གསེས་བཞི་པའི་ནང་གསལ། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་ཚེ། དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ཞེས་གསལ་བ་ལྟར། འདི་ལོའི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་སྟབས། སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུ་རྒྱུ་ཡིན། དང་པོ་དེ་སྤེན་པ་ཚེ་རིང་། ཕ་ཡུལ་སྣང་ར། སྡོད་གནས་རྡ་ས། ད་ལྟའི་ལས་གནས་སྲིད་སྐྱོང་ལས་ཐོག་འོས་གྲངས་ཇི་ཐོབ། 31,325། ཟུར་བརྗོད་དུ་འདེམས་ཐོན་བྱུང་བ་བྱས་རྗེས་བརྒྱ་ཆ་61ཚེག་ཀླད་ཀོར་25ནས་འདེམས་ཐོན་བྱུང་ཤག་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཕ་ཡུལ་ཆབ་མདོ། སྡོད་གནས་སུད་སི། ད་ལྟའི་ལས་གནས་དོན་གཅོད་ཟུར་པ། འོས་གྲངས་ཇི་ཐོབ། 17,843། གསུམ་པ། ཚེ་རིང་ཕུན་ཚོགས། ཕ་ཡུལ་སྐྱིད་རོང་། སྡོད་གནས་ལུགས་བསམ། ད་ལྟའི་ལས་གནས་དགེ་རྒན། འོས་གྲངས་ཇི་ཐོབ། 159བྱས་རྗེས་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་2པའི་ཚེས་13ལ་ཞེས་ཞུ་ཡ་ཡིན། རྩ་བའི་ད་ལྟ་ཐེངས་འདིའི་འོས་བསྡུ་ནང་ལོགས་ལ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནང་ནས་ཨ་ནི་འོས་བསྡུ་དེབ་སྐྱེལ་བྱེད་མཁན་གྱི་གྲངས་ཚད་དེ་910,142བྱུང་ཡོད་ཀྱང་། འོས་བསྡུ་ནང་ལ་ཡང་ཆ་ཤས་བླངས་མཁན་དེ་510,140འདུག་གནང་ཤག་ཨ་ནི་སྲིད་སྐྱོང་གི་འོས་མི་གྲངས་103ལ་ཡང་འོས་འཕེན་འདུག་བོད་མི་མང་སྤྱི་འཐུས་སྐབས་18པའི་རྙིང་མའི་སྤྱི་འཐུས་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། ཨང་། མིང་། ཕ་ཡུལ། སྡོད་གནས། ད་ལྟའི་ལས་གནས། འོས་གྲངས་ཇི་ཐོབ། དང་པོ་དེ་མཁན་པོ་བསོད་ནམས་བསྟན་འཕེལ། ཕ་ཡུལ་རེ་ཁེ། སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཙོ། འོས་གྲངས་256། གཉིས་པ། རྒན་པོ་བསོད་ནམས། ཕ་ཕྲུག་བལ་ཡུལ། ཕ་ཕྲུག་ཚོགས་གཙོ། འོས་གྲངས་210། དེ་བཞིན་དབུས་འོས་བསྡུ་ལས་ཁང་ངོས་ནས་དེ་རིང་གི་གསར་འགོད་ལྷན་ཚོགས་དེའི་ཐོག་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་ལྟར། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་གྲུབ་འབྲས་ཁོངས་ཐོབ་ཁུངས་སོ་སོའི་འོས་ཐོབ་རྩེ་བཏོག་གིས་ཆོལ་ཁ་རེ་ནས་འོས་གཞི་གྲངས་30རེ་དང་། ཆོས་བརྒྱུད་ཁག་ལྔ་དང་ལྷོ་བྱང་ཨ་རི། ཡུ་རོབ་དང་ཨ་ཧྥེ་རི་ཁ་བཅས་ནས་འོས་གཞི་གྲངས་དྲུག་རེ། དེ་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡའི་ཁོངས་ནས་འོས་གཞི་གྲངས་དྲུག་བཅས་མཚན་འདོན་གནང་སོང་། དེ་དག་གི་ཁྲོད་ནས་ཆོལ་ཁར་མཚོན་ན། དབུས་གཙང་ཆོལ་ཁའི་སྤྱི་འཐུས་ལས་ཐོག་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་སུ་འོས་གྲངས་11,828འོས་མང་ཤོས་དང་། མདོ་སྟོད་ཆོལ་ཁ་ནས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་སུ་5389། དེ་བཞིན་མདོ་སྨད་ཆོལ་ཁའི་ནང་བསྟན་འཛིན་དཔའ་མོ་ལགས་སུ་འོས་གྲངས་1168ཐོབ་འདུག་པ་དང་། དབུས་གཙང་ཆོལ་ཁའི་སྔོན་འགྲོའི་འོས་མིའི་རྩེ་བཏོག་10ཡི་ནང་ནས་བརྒྱ་ཆ་30འོས་མི་གསར་པ་དང་། དེ་བཞིན་མདོ་སྟོད་དང་མདོ་སྨད་ཆོལ་ཁའི་སྔོན་འགྲོའི་འོས་མིའི་རྩེར་སོན་10ཡི་ནང་ནས་སོ་སོར་བརྒྱ་ཆ་40འོས་མི་གསར་པ་ཆགས་ཀྱི་འདུག་དེ་རིང་ཡོངས་གྲགས་གནང་བའི་སྤྱི་འཐུས་ཀྱི་འོས་མི་དེ་དག་སྔོན་འགྲོའི་འོས་མི་ཆགས་ཀྱི་ཡོད་པ་དང་། དེ་རིང་ནས་དབུ་འཛུགས་ཀྱིས་ཕྱི་ཟླ་2པའི་ཚེས་27བར་ཁྱོན་ཉིན་གྲངས་14ནང་ཚུད་ལ་བོད་མི་མང་སྤྱི་འཐུས་ཀྱི་འོས་མི་དངོས་གཞིར་ཞུགས་མཁན་རྣམས་ནས་སོ་སོར་མིང་དང་སྐྱེས་ལོ་ཟླ་ཚེས་སོགས་ངོ་སྤྲོད་སྙིང་བསྡུས་རྣམས་ས་གནས་འོས་བསྡུ་ལས་ཁང་བརྒྱུད་ནས་དབུས་འོས་བསྡུ་ལས་ཁང་ལ་འབུལ་འབྱོར་དགོས་པ་དང་། འོས་གཞིར་ཞུགས་འདོད་མེད་མཁན་རྣམས་ནས་ཚེས་28ནང་ཚུད་ལ་དབུས་འོས་བསྡུ་ལས་ཁང་སུ་སྙན་ཞུ་འབུལ་དགོས་ཀྱི་ཡོད་པ་རེད་འདུག་ཕྱི་ལོ་2026ཟླ་བ་2པའི་ཚེས་27ནང་ཚུད། བོད་མི་མང་སྤྱི་འཐུས་ཀྱི་འོས་མི་དངོས་གཞིར་ཞུགས་མཁན་རྣམས་ཀྱིས་སོ་སོའི་མིང་དང་ཁྱིམ་མིང་། སྐྱེས་ལོ་སྐྱེས་ཚེས། དང་བླངས་དཔྱ་དེབ་ཀྱི་ཤོག་ལྷེ་ཤོག་གྲངས་དང་པོ་དང་མཐའ་མའི་པར་བཤུས། དོ་བདག་སོ་སོའི་ལོ་རྒྱུས་སྙིང་བསྡུས། རྒྱན་ཤོག་མ་དཔེ་བཞིན་ཡིག་འབྲུ་300ལས་མ་མང་བ། སྨོན་ལམ་བོད་ཡིག་གཉིས་པའི་སྨོན་ལམ་ཡུ་ནི་ཨུ་ཆེན་ཀྲུ་ཡིག་ཚད་14སྟེང་བརྒྱབ་པ། ཉེ་ཆར་བརྒྱབ་པའི་ཕྱེད་པར་ཚོན་ཁྲ་ཅན་གཉིས་རེ། ཡིག་ཆ་ངོ་མ་དང་ཉེ་བཤུས་སོཕ་ཀོ་པི་བཅས་ས་གནས་འོས་བསྡུ་ལས་ཁང་བརྒྱུད་དབུས་འོས་བསྡུ་ལས་ཁང་ལ་འབུལ་འབྱོར་དགོས་པ་དང་། དེ་བཞིན་འོས་གཞི་ནས་དགོངས་པ་ཞུ་འདོད་ཡོད་རིགས་ནས་དབུས་འོས་བསྡུ་ལས་ཁང་ལ་སྤྱི་ཟླ་2པའི་ཚེས་28ནང་ཚུད་ཕུལ་དགོས། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་ཟིན་རྗེས་དགོངས་ཞུ་མི་ཆོག། དབུས་འོས་བསྡུ་ལས་ཁང་གི་ངོས་ནས་ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་ཉེ་འདབས་ཐོག་དང་བླངས་བྱས་ཡོད་ཅེས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་དེ་བཞིན་ཕྱི་ལོ་2026ཟླ་བ་4པའི་ཚེས་3ཉིན་གསལ་བསྒྲགས་གནང་རྒྱུ་ཡིན་པ་རེད་འདུག། མ་ཟད་དེ་རིང་གསར་འགོད་ལྷན་ཚོགས་དེའི་ཐོག་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་ཕྱི་ལོ་2025ཟླ་བ་2པའི་ཚེས་15ནས་ཟླ་བ་3པའི་ཚེས་15བར་རང་ལོ་18ཧྲིལ་པོ་གསར་དུ་སོན་པ་རྣམས་དང་སྔོན་འགྲོའི་སྐབས་མིང་གཞུང་དེབ་སྐྱེལ་བྱེད་མ་ཐུབ་པའི་རིགས་ལ་མིང་གཞུང་དེབ་སྐྱེལ་བྱ་རྒྱུའི་དུས་ཚོད་གསལ་བསྒྲགས་གནང་སོང་། ད་ཐེངས་ཀྱི་གསལ་བསྒྲགས་ཞུས་པའི་མཚན་གཞུང་ཁག་ནི་འོས་བསྡུའི་སྒྲིག་གཞི་དོན་ཚན་47པའི་དགོངས་དོན་སྔོན་འགྲོའི་འོས་མིའམ་སྔོན་འགྲོའི་འོས་ཐོབ་ཀྱི་གནས་སྟངས་མང་ཚོགས་སུ་གསལ་བསྒྲགས་ཞུས་པ་ཞིག་ཡིན་པས། སྤྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་གཞི་དེ་བཞིན་སྤྱི་ལོ་2026ཟླ་བ་4པའི་ཚེས་3ཉིན་ལས་རིམ་བཞིན་གསལ་བསྒྲགས་གནང་རྒྱུ་ཡིན། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསལ་ལྟར། སྤྱི་ལོ་2026ཟླ་བ་2པའི་ཚེས་15ནས་ཟླ་བ་3པའི་ཚེས་15བར། རང་ལོ་18ཧྲིལ་པོ་གསར་དུ་སོན་མཁན་རྣམས་དང་། སྔོན་འགྲོའི་སྐབས་མིང་གཞུང་དེབ་སྐྱེལ་བྱེད་མ་ཐུབ་པའི་རིགས་ལ། མིང་གཞུང་དེབ་སྐྱེལ་བྱ་རྒྱུའི་དུས་ཚོད་གཏན་འབེབས་ཞུས་ཡོད་པར། འོས་སྒྲིག་དགོངས་དོན་ལྟར་ས་གནས་འོས་བསྡུའི་ལས་ཁང་སོ་སོ་ནས་འོས་བསྡུའི་མིང་གཞུང་དེབ་སྐྱེལ་ཟིན་དགོས་པའི་བཀོད་ཁྱབ་ཞུ་རྒྱུ་བཅས་ཀྱི་གསལ་བསྒྲགས་སུ། བོད་མི་མང་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་ནས་2026ཟླ་བ་2པའི་ཚེས་13ལ། གཞི་རྩའི་ཐེངས་འདིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་འོས་འཕེན་པའི་མིང་གཞུང་དེབ་སྐྱེལ་གནང་མཁན་ཁྱོན་མི་གྲངས་91,142བྱུང་བ་དང་། 2026ལོའི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ཟླ་2པའི་ཚེས་1ཉིན་གནང་བའི་སྐབས་དངོས་སུ་འོས་འཕེན་མཁན་གྱི་མི་གྲངས་དེ་51,140མ་གཏོགས་བྱུང་མེད་པ་བཅས་བརྒྱ་ཆར་བགོས་ན་བརྒྱ་ཆ་56དང་ཚེག་17ཆགས་ཀྱི་འདུག། དེ་ནི་དེ་སྔ་2021ལོའི་སྔོན་འགྲོའི་འོས་བསྡུ་དང་བསྡུར་ཚེ་བརྒྱ་ཆ་20ཙམ་ཉུང་དུ་ཕྱིན་འདུག། ཕྱི་ལོ་2026ལོའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་ཕྱི་ཟླ་4པའི་ཚེས་26ཉིན་གནང་གཏན་འཁེལ་ཡོད་པ་རེད།